རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ད་ལྟ་ང་ཡོད་ས་འདི་ཡིན་ན་རྒྱ་གི་རྒྱལ་ས་ལྡི་ལིའི་འཁྲིས་ན་ཡོད་པའི་མན་ཇུ་ཊི་ལ་ཟེར་ཡ། ད་བོད་སྐད་ཀྱི་བསམ་ཡས་གླིང་གཞིས་ཆགས་ཟེར་ཡ་དེ་རེད། ད་ང་བསྡད་ས་འདི་ཡིན་ན་ཅིག་བོད་མི་རྣམས་ཀྱི་ཁྲོམ་བསྟན་ས་གི་ས་ཆ་དེ་རེད། སྤྱིར་བཏང་ཡིན་ན་ད་མན་ཇུ་ཊི་ལ་བསམ་ཡས་གླིང་ཟེར་ས་འདི་ཡིན་ན་རྒྱ་གར་རྒྱལ་ས་ལྡི་ལི་ན་ཡོད་པའི་བོད་ཀྱི་གཞིས་ཆགས་ཅིག་རེད། འཛམ་བུ་གླིང་གི་མི་འདི་ཡོང་བྱས་ནས་འདི་བ་ནས་ནི་རྒྱ་གར་རྡ་རམ་ས་ལ་དང་རྒྱ་གར་གྱི་ལྷོ་ཕྱོགས་ཀྱི་དགོན་པ་དེ་འདྲ་ལ་འགྲོ་ས་གི་ད་རྟེན་གཞི་འདྲ་བོ་ཅིག་ཆགས་བསྡད་ཡོད་ནི་རེད། ཨོ་བཀྲ་ཤིས་བདེ་ལེགས། ད་ལྟ་ཡིན་ན་ང་ཚོ་འདི་མན་ཇུ་ཊི་ལ་གི་ད་བོད་པ་གི་ཁྲོམ་བསྟན་ས་དེ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་མཚན་ག་རེ་ཞིག་ཡོད། ང་མན་ཇུ་ལ་ཡོད། མན་ཇུ། ཨ་དེང་སང་ཚོང་ག་འདྲ་འདུག་ཚོང་ཡག་པོ་འདུག་ཨ་ལས་ཚོང་འགྲིག་ཐག་ཆོད་འདུག་རེད། ད་ཁྱེད་རང་འདི་ད་ཅིག་བོད་པ་ཁྲོམ་ར་མི་ག་ཚོད་ཅིག་ཡོད་རེད། ད་དེ་གྲངས་ཀ་ད་ཐེབས་ན་ཧ་གོ་མ་སོང་། དེ་སྤྱིར་བཏང་མང་པོ་ཡོད་རེད། རེད་རེད་རེད་རེད། ད་གཙོ་བོ་ཁྱེད་རང་ཅ་ལག་དེ་འདྲའི་བཙོང་གི་འདུག་ཨ་ནི་ཅིག་ད་ཟེར་དགོས་རེད། ད་སོ་སོའི་འཚོ་བ་དེ་གལ་ཆེན་པོ་རེད། འདི་བ་གི་འཚོ་བ་དེ་འདྲའི་འགྲིག་འགྲོ་གི་འདུག་ཨེ། འཚོ་བ་འགྲིག་ཐག་ཆོད་འདུག་ལགས་སོ། འཚོ་བ་ལ་ཅིག་དཀའ་ངལ་སུ་གང་ཡང་མི་འདུག་ད། ལགས་སོ་ལགས་སོ། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་དེ་ཐུགས་རྗེ་བཀའ་དྲིན་ལ་ཅིག་གང་དཀའ་ངལ་མི་འདུག་ད་དེ་བ་ལ་གཞན་རྙོག་དྲ་མང་པོ་སླེབས་འདུག་བ། རེད་རེད་རེད། ཡིན་ན་སངས་རྒྱས་ཁོང་ཐུགས་རྗེ་བཀའ་དྲིན་ང་ཚོ་བོད་པ་ལ་དཀའ་ངལ་ཅི་ཡང་ཡོད་མ་རེད། རེད། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་པ་རེད་ད་ལྟ། ཨ་ནི་དངོས་གནས་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཟེར་ན་རེད། ད་དེ་གལ་ཆེན་པོ་ག་འདྲ་ཞིག་གཏོང་གི་འདུག་ད་ཁོང་ད་དཔེ་ཅིག་བྱང་ཆུབ་སེམས་དཔའ་ཡིན་པ་དང་སངས་རྒྱས། ད་ཚེ་འདི་ཕྱི་གཉིས་ལ་སངས་རྒྱས་ཡིན་པ། ཨ་ནི་ཅིག་ག་ལོག་པར་བླ་མ་གི་རྩ་བའི་བླ་མ་སོ་སོ་གི། རེད། འོ་དེ་འདྲ་ཞིག་ཡིན་པ་ལ་ད་རྩ་ཆེན་པོ་རེད། རེད། ད་ཁྱེད་རང་རྟག་པར་འདི་བ་ཚོམ་བསྟན་ནས་བསྡད་བསྡད་ཀྱི་ཡོད་རེད་བ། ད་མན་ཇུ་ཊི་ལ་ལ་དེ་ང་ཡོང་ཉི་མ་གཅིག་ཉི་མ་གཅིག་དེ་ཡན། ད་ཡར་འགྲོ་མར་འགྲོ་མི་འདྲ་མི་འདྲ་ཞེ་པོ་ཅིག་ཡོང་གི་འདུག་བ། ཡ་མ་གཙོ་རྩ་བའི་མི་ཚོ་ག་འདྲས་ཡོང་གི་འདུག་བ། མི་ད་མི་རིགས་འདྲ་མི་འདྲ་གང་ག་སླེབས་ཡོད་ད་དེ་ལ། མི་རིགས་ད་ཚང་མ་སླེབས་ཡོད་དེ་ལ། ལགས་སོ་ལགས་སོ། ད་ཁོ་རང་མི་གང་ག་འཛོམས་ས་འགྲོ་བའི་དེ་ལུང་པ་དེ་རེད་བ། རེད་རེད་རེད། མི་རིགས་འདྲ་མི་འདྲ་སླེབས་བསྡད་ཡོད་ད་དེ་བ། རེད་རེད་རེད་རེད། ད་ཅིག་ཡང་བོད་པ་ཕྱི་རྒྱལ་དུ་བ་ནས་ཡོང་མཁན་ར་དེ་འདྲའི་མང་པོ་ཡོང་གི་འདུག་བ། ད་དམིགས་བསལ་གྱི་མེད་ཅིག་ད་ལྟ་ལྡི་ལི་ལ་ཚ་བ་ཆེན་པོ་ཞེ་པོ་འདུག་བ། ཅིག་ཚ་བ་ཆེ་དུས་སྒང་ལ་ཡང་ཚོང་མར་ཆག་འགྲོ་བ་ར། ཅིག་ཁྲོམ་བསྟན་དུས་སྒང་ལ་ད་དེ་དུས་ཀྱི་ཅིག་ཚོང་ཡག་པོ་ཡོད་བ། འདི་འདྲའི་ཚོང་ཡག་པོ་ཡོད་བ་མ་དེ་ག་འདྲ་ཡོད་རེད། ད་ཚོང་དེ་སི་ཇན་སི་ཇན་ཡོད་རེད་བ། སི་ཇན་སི་ཇན་རེད། ང་ཚོ་དེ་ཚོང་དེ་མང་ཆེ་དོ་དགུན་ཁ་ཡག་པོ་ཡོད་རེད། ལགས་སོ་ལགས་སོ། དབྱར་ཁ་ད་དེ་འདྲ་བཏང་ནོ་བ། རེད་རེད་རེད་རེད། འགྲིག་ཐག་ཆོད་རེད། ཡིན་ན་ད་འགྲིག་ཐག་ཆོད་ཡོད་རེད། ཨ་ལས་ཨ་ལས། ལགས་སོ། ཐུགས་རྗེ་གནང་། ལགས་སོ། ཡག་ག་རེད། ཨོ་ད་འདི་མན་ཇུ་ཊི་ལ་གི་ཁྲོམ་གཞུང་དེ་ལ་ཅིག་ད་གྲྭ་པ་དང་མི་སྐྱ་བོད་པ་ད་ག་ནང་བཞིན་རྒྱ་གར་གྱི་མི་འདྲ་མི་འདྲ་ཡོང་གི་འདུག་ཨོ་ད་འདི་མན་ཇུ་ཊི་ལ་གི་དཔེ་དེ་ཁོ་ཚོ་ཁྲོམ་གཞུང་གི་ཁྲོམ་བསྟན་ས་དོན་ན་ད་ནང་ལོགས་འགྲོ་དུས་སྒང་ལ་མགྲོན་ཁང་ར་ཟ་ཁང་མང་པོ་ཡོད་ས། ད་ས་ཆ་གང་ག་འདི་འདྲའི་རྐྱང་རྐྱང་རེད་ཤག་ཨོ་ད་འདི་ཡིན་ན་མན་ཇུ་ཊི་ལ་ན་ཡོད་པའི་ཨ་མ་ཁོ་ཧྥི་ཟེར་ད་སྐད་གྲགས་ཆེ་ཤོས་དེ་རེད། འདི་ཟ་ཁང་རྫིག་པོ་ཞེ་དྲག་འདུག་ཨ་ནི་སྒང་དུ་བ་ན་ཐོག་བརྩེགས་བཞི་ཡིན་ན་ཅིག་འདུག་བ། ཨ་ནི་མང་ཆེ་ཤོས་དེ་ཅིག་རྒྱ་གར་དེ་འདྲའི་ལོ་ཆུང་ཆུང་དེ་འདྲའི་ཤག་བོད་པ་ཞེ་དྲག་མི་ཨ་ཅག་མཚན་ག་རེ་ཡིན་པས། ངའི་མིང་བསྟན་འཛིན་ཆོས་སྐྱིད། བསྟན་འཛིན་ཆོས་སྐྱིད། ལམ་ཕི་ཚོང་རྒྱག་ད་ཚོང་ག་རེ་འདུག་ཚོང་ད་འགྲིག་འདུག་ལ་ཕི་ང་ཅིག་ར་ཏིས་དཀའ་ལས་འདུག་ཞོགས་ཀས་ཏིས་སེའུ་བཟོ་ཡ་ལ་དཀའ་ལས་འདུག་ཞོགས་ཀས་ཆུ་ཚོད་3་པ་ལངས་ལ་བཟོ་གི་ཡོད། ཨ་མ། ང་ཚོ་ངས་ཕྱི་རྒྱལ་དུ་མང་པོ་ལབ་ཀྱི་འདུག་མན་ཇུ་ཊི་ལ་གི་དེ་དགོན་པ་གི་མདུན་དུ་ལམ་ཕི་ཞིམ་པོ་ཞེ་པོ་ཅིག་ཡོད་དེ་ཨ་ཅག་ཡིན་ས་རེད་བ། ངའི་དགེ་རྒན་ར་ཨ་ཅག་ལྷ་མོ་ལགས། ངའི་སྔོན་མ་མན་ཇུ་ཊི་ལ་ལ་ཕི་བཙོང་མཁན་དང་ཤོས་ཅིག་ངའི་དགེ་རྒན་རེད། ཨ་ལས་ཨ་ལས། ད་ལྟ་ཨ་ཅག་ཡོད་མ་རེད། ཨ་ཅག་ཅོན་ཏ་རེད་དེ་སྐོར། ཨ་ལས། ངའི་དགེ་རྒན་ར། ལ་ཕི་འདི་གཅིག་ལ་ག་ཚོད་རེད། དེ་སྒོར་མོ་50་རེད། ཝ་ཝའི་བླུགས་ན་60། ལོ་ལེགས་སོ། ཨ་ནི་ད་ཁྱེད་རང་འདི་ཚོང་རྒྱབ་ནས་ལོ་ག་ཚོད་ཕྱིན་སོང་། ད་ང་ཚོང་རྒྱབ་ནས་ལོ་13་འགྲོ་གོ། ལོ་13། ཨ་ནི་ད་ཉི་མ་རེ་རེ་ཚོང་དེ་ག་འདྲས་འདུག་ཞིག་དང་། ཚོང་འགྲིག་འདུག་གཟའ་སྤེན་པ་ཉི་མ་ཨོས་འདུག་ད་ལྟ་དབྱར་ཁ་ཚ་པ་ཚ་པ་ར་ཆུ་ལོག་མི་ཞེ་དྲག་མི་འདུག་ད་རྒྱ་གར་སློབ་གྲྭ་ཕྲུ་གུ་དེ་འདྲ་མ་ཤི། ཨ་ནི་ལམ་ཕི་ཟ་མཁན་མང་ཆེ་ཤོས་དེ་ག་རེ་ག་རེ་རེད་འདུག་མང་ཆེ་ཟ་མཁན་ཤུགས་ཆེ་ད་རྒྱ་གར་མང་ང་ཡོད། རྒྱ་གར་མང་ང་འདུག་ཨེ། རྒྱ་གར་ཕོ་ན་གི་ཡོད་ས་མ་རེད། ཨ་ནི་ཁྱེད་རང་ཚོ་ད་འདི་བ་བསྡད་དུས་སྒང་ལ་མན་ཇུ་ཊི་ལ་དེ་ཅིག་མི་མང་པོ་ཞེ་པོ་ཡོང་གི་འདུག་བ། ཕྱི་རྒྱལ་ནས་རེད། བོད་ནས་རེད། ཅིག་ག་འདྲ་ཅིག་འདུག་མི་གི་ཁྱེད་རང་ལྟ་བསྡད་དུས་སྒང་ལ་ལམ་ཕི་བཙོང་ནས་མི་ཚོ་ལྟ་དུས་སྒང་ལ། ཨེ་འདྲ་ད་ག་མི་འདུག་ད་དེ་ང་རང་སོ་སོ་གི་སྦྱངས་ནས་དཀའ་ལས་རྒྱག་དགོས་ར། རེད་རེད་རེད། སྐྱིད་པོ་འདུག་ལགས་སོ་ལགས་སོ། སོ་སོ་དཀའ་ལས་རྒྱག་རྒྱུ་གི་འདི་ར། ཡ་ཡ། སྐྱིད་པོ་འདུག་ཨ་ནི་ཨ་ཅག་འདི་ང་ལམ་ཕི་ཁྱེར་འགྲོ་ཡ་དེ་འདྲ་ང་སེམས་ཅིག་ཕ་གི་ཞིག་རེད། ལགས་ལགས། ལགས་སོ། ཐུགས་རྗེ་གནང་།